ང་ནི་སྲོལ་རྒྱུན་ལྷ་མོར་དགའ་བོ་ཡོད་པ་མ་ཚད་དེང་དུས་གླུ་དབྱངས་ལ་ཡང་དགའ་བོ་ཡོད་པའི་བུ་མོ་ཞིག་ཡིན། 2015ལོའི་དཔྱིད་ཀར། བསམ་ཡུལ་ལས་འདས་པའི་གདན་ཞུ་དང་བརྗེད་པར་དཀའ་བའི་འཁྲབ་སྟོན། རྒྱུས་མངའ་ཆེ་བའི་སྙིང་སྡུག་ལགས་ཞེས་པའི་གླུ་དབྱངས་ཀྱིས་ང་དང་ཁྱེད་རང་ཚོའི་བར་ཐག་ཉེ་རུ་བཏང་བ་རེད། དེ་ནི་བོད་ཀྱི་ལོ་གསར་མཚན་ཚོགས་ཀྱི་གར་སྟེགས་རེད། 2017ལོའི་ལོ་གསར་མཚན་ཚོགས་དེ་དེ་རིང་ནས་སླར་ཡང་འགོ་ཚུགས་པ་རེད། དེ་རིང་ངས་དེ་ང་དང་འདྲ་བའི་བོད་བུ་མོ་རྣམས་ལ་ཡང་གདན་ཞུ་བྱེད་རྒྱུ་ཡིན། ཁྱེད་ཀྱི་སྙན་པའི་གསུང་སྐད་དང་མཛེས་པའི་ཞབས་བྲོ། དགོད་བྲོ་བའི་བཀའ་མོལ། ཡིད་དབང་འཕྲོག་པའི་ཞལ་རས། གང་རུང་ཅིག་ནས་ཡང་ང་ཚོ་བོད་ཀྱི་མཚན་ཚོགས་ལ་སེམས་འགུལ་ཐེབས་ཐུབ་ན། ཁྱེད་རང་གི་ཕུགས་བསམ་ཆེད་དུ་བློ་ཁོག་ཆེན་པོས་ང་ཚོ་དང་འབྲེལ་བ་གནང་རོགས་གནང་། ང་ནི་བོད་ཀྱི་བུ་མོ་བསྟན་པ་བདེ་སྐྱིད་ཡིན། ང་ནི་སོ་སོ་རང་ཉིད་ཀྱི་མགྲིན་ཚབ་པ་ཡིན།